ཨ་ནི་ལགས་སོ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆུ་བཟང་95vlog། ཨ་ནི་དང་པོ་ཉིད་ལ་ཆོག་རོགས། གལ་སྲིད་རང་ཚོ་གསར་པ་ཡིན་ན་subscribe བྱེད་རོགས་བྱེད། ཨ་ནི་like བྱེད་རོགས་བྱེད། ཨ་ནི་ངའི་གི་བི་ཌིའོ་ནང་འདི་མི་སྲིད་ཁ་རོག་ད་ཟ་ར་ཟ་ར་ཟ་ར་མ་སླེབས་པ་བྱས། ཨ་ནི་དང་པོ་བི་ཌིའོ་ཚང་མ་ཡག་པོ་སླེབས་རེད་ཡོད། ཅིག་བེད་སྤྱོད་ཡོད་པའི་འདྲ་བོ་དང་ཅིག་ཁ་ལོ་རེད་ད། ལུང་པ་མཐོང་མྱོང་མེད་ན་ལྟ་ཡ་ཡོད་པའི་འདྲ་བོ་དང་ཅིག་མེད་ན་དགོན་པ་འདྲ་བོ་དང་གནས་སྐོར་འདྲ་བོ་དང་ཁ་ལོ་རེད། ཨ་ནི་ཅིག་entertainment བྱུང་བའི་entertainment འདྲ་བོ་དང་ཡོད། བི་ཌིའོ་ཅིག་ཟ་ར་ཟ་ར་ཟ་ར་མ་སླེབས་པ་བྱས་བི་ཌིའོ་ཡག་པོ་ཡག་པོ་སླེབས་རེད། vlog། ཨ་ནི་རང་ཚོ་ཨ་ནི་subscribe བྱས་ན་རང་ཚོ་ལྟ་ཡ་རེད་རེད། ཨ་ནི་མཉམ་དུ་དེ་རིང་ད་ལྟ་ང་ད་ལྟ་འདིར་སླེབས་ཡོད། ག་ལབ་རེད། དྷ་རམ་ས་ལ་སླེབས་ཡོད། དྷ་རམ་ས་ལ་སླེབས་ཡོད། ཨ་ནི་དེ་རིང་གི་ཉིན་མོ་དེ་special རེད་ཤག་ལ། special ག་རེ་ཤག་ལབ་ན་ཡང་གཟའ་ལྷག་པ། གཟའ་ལྷག་པ་ལྷག་དཀར་བཟང་ཉིན་མོ་དེ་ང་འདིར་སླེབས་ཡིན་པ། འདི་ཡིན་ནའི་དམིགས་བསལ་གྱི་ད་ལས་ཀ་ཧང་སང་ཆེན་པོ་དེ་མེད། ལས་ཀ་ཆུང་ཆུང་ཞིག་ཡོད་དེ་ལས་ཀ་བྱེད་པ་སླེབས་ཡིན་པ། ཨ་ནི་དང་པོ་ཉིད་སོ་སོའི་ལས་ཀའི་ལས་ཀ་དེ་personal ལས་ཀ་དེ་ཚར་བ་བྱས། ཨ་ནི་འདི་ཚེ་ལ་དགོང་དག་སྒོར་གཞས་འདུག་ཨ་ནི་སྒོར་གཞས་འཁྲབ་པའི་དུས་སྒོར་གཞས་ག་དུས་ད་ང་ཁ་ལོ་བི་ཌིའོ་ཅིག་རྒྱག་བསམ་ཟེར། ཐེངས་མ་དང་པོ་ཡང་ང་ད་ལྟ་བར་དུ་ཡ་དྷ་རམ་ས་ལ་ཟེར་སྒོར་གཞས་ད་ལྟ་བར་དུ་ད་སྦིར་ནང་ལ་བསྡད་སྐོར་ད་སྦིར་དང་དྷ་རམ་ས་ལ་འགྲམ་འགྲམ་རེད། ཡིན་ནའི་བའི་སྒོར་གཞས་ད་ལྟ་བར་དུ་ང་སླེབས་མྱོང་མེད་ར། ཐེངས་མ་དང་པོ་དེ་རིང་སླེབས། ཨ་ནི་དེ་རིང་ཉིན་མོ་དེ་ང་སྒོར་གཞས་ལ་join བྱས་ཡིན་པ། ཨ་ནི་སྒོར་གཞས་join བྱས་མཉམ་དུ་vlogging བྱས། ཨ་ནི་ཅིག་ཡོད་ད་དེ་ང་ལ་vlogging ད་དེ་རིང་གི་ཉིན་མོ་དེ་དེ་ང་བཟོས་ཡིན་པ། ཨ་ནི་ད་ལྟ་ང་ཟ་ཁང་དེ་འདི་རེད། ད་ལྟ་ང་བསྡད་ས་དེ་ཡོད་ཟ་ཁང་རེད་ཡོད། ནང་འགྲོ་མ་རེད་ར། དེ་ཟ་ཁང་ཤམ་བྷ་ལ། མེང་ལོར་ག་དེ་ཤམ་བྷ་ལ་ཟ་ཁང་དེ་རེད། ང་དང་ང་རང་གྲོགས་པོ་ཡོད་མཉམ་དུ་དབང་ག་དང་། ཨ་ནི་ཉན་དེ་རེད། ད་དེ་རིང་གི་vlogging ཨ་ནི་དང་པོ་ལྟ་འོ་ར་དང་ཤམ་བྷ་ཁ་ལག་ལྔ་ཡིན་པ། fried rice ལྔ་ཡིན། ཨ་ནི་མཉམ་དུ་ཤ་བྲ་ལྔ་ཡིན་པ། འདི་ལྟར་བྲོ་བ་གང་འདུག་འདུག་དེ་ཡིན་རང་ཚོ་ངས་ལབ་འོ་ར། བྲོ་བ་དང་ཅིག་ཟེར་བ་དང་། ཞིམ་པོ་ནི་ཞིམ་པོ་འདུག་ལབ་བ། ཞིམ་པོ་མེད་ན་ཁ་རི་ཁ་ཐུག་ལབ་ཀྱི་རེད། ཞིམ་པོ་མི་འདུག་ལབ་ནི་ཨོ་སི་ཨོ་སི་ཨོ་སི་འདུག་ལབ་བ་ར། ཨ་ནི་ད་ཞིམ་པ་ཨོ་ཁེ། ཨ་ནི་ལྟ་འོ་ར། ད་དགོང་དག་ཆུ་ཚོད་སྒོར་གཞས་ཆུ་ཚོད་5་པ་ནས་འགོ་བཙུགས་ཡོད་བསམ་ཟེར་ནས་ཧང་མི་ད་ཡིན་འདུག་ང་རང་གདིང་ཚད་རྒྱབ་ན་ད། འདི་གཉིས་ལ་ག་བ་འགྲོ་གི་འདུག་ངས་རང་ཚོ་སྟོན་འོ་ར། ག་བ་འགྲོ་གི་འདུག་ཨ་ནི་ཅིག་གནས་ཚུལ་ཅིག་སྟོན་ཡ་ན་ངས་རང་ཚོ་སྟོན་ཆོག་ར། དེ་དུས་ཡང་སྟོན་ཡ་མེད་ན་ངས་མ་སྟོན་བ་ཁ་ཐུག་ངས་སྒོར་གཞས་ལ་བི་ཌིའོ་བཟོ་ཆོག་ལགས་སོ། ད་ལྟ་ཅིག་ལབ་ཡ་ཅིག་ལ་ཡོད། ད་ལྟ་དེ་གལ་སྲིད་ཤམ་བྷ་ལ་ལ་ཟ་ཁང་སླེབས་པ་ཡིན་ན་ཟ་ཁང་ལ་ཁ་ལག་ཟ་དུས་ཙམ་པ་ཅིག་ཡང་རང་ཚོ་ཡང་personal ཡང་net through ནས་ལས་ཀ་འདྲ་བོ་ཡོད་ན་ཡང་ཅིག་ཡོད། གཞུང་གི་ལས་ཀ་འདྲ་བོ་དང་ཅིག་important འདྲ་བོ་ཡང་network དང་video uploading བྱས་འདྲ་བོ་ནས་དེ་ལ་ཡང་WiFi མེད་ལ་ཟེར། net མེད་པ་ཟེར་ཁ་ཐུག་རང་། འོ་དེ་ཡང་རང་ཚོ་བསམ་བློ་བཏང་བ་ཟེར། ཡང་ད་ལྟ་ནས་ཁ་ལག་ཟ་ཡ་གཅིག་པུ་འདུག་ཡང་WiFi མི་འདུག net མི་འདུག་རང་ཚོ་ལོ་དེ་དཀའ་ལས་དེ་ལྟ་ཁོ་འདུག་ཡ། ད་ལྟ་ང་ལ་དེ་WiFi གི་ཅིག་གི་ང་རང་ཡང་video དེ་upload editing དང་upload ཅིག་upload འདྲ་བོ་བྱེད་དགོས་བསམ་ཟེར། WiFi མེད་ལ་ཟེར་ལ། ཨེ་ནི་དྲིན་ནི་ཏག་ཏག་ཡིན་པས། ཟ་ཁང་གཙང་མ་དེ་ཡོད། ཟ་ཁང་དེ་དཔེ་གཙང་མ་དེ་ཡོད། ཕྱི་ལོགས་ལ་བསྡད་ས་འདུག་ཕྱི་ལོགས་ལ་རྐུབ་ཕལ་ཆེར་རྐུབ་བཀྱག་ཊེ་བལ་དེ་ཊེ་བལ་བཞི་འདུག་ར། ཨ་ནི་view ལྟ་ས་རུ་འདུག་ང་ཡིན་ནའི་ང་ཚོ་ད་འདིར་སྡོད་ཡ། ནང་ལོགས་དེ་ཡོད། ཟ་ཁང་ནང་ལོགས་ཡོད། ཟ་ཁང་ནང་ལོགས་གཙང་མ་འདུག་ཨ་ནི་ཁ་ལག་ལ་ནི་ཁ་ལག་སྟེར་འོ་ར། ཁ་ལག་དང་པོ་ནི་མཐོང་དུས་ཙམ་པ་ཅིག་ཡོད། ཟ་ཡ་འདོད་པ་ཅིག་སླེབས་ཀྱི་འདུག་ལིང་ལུག་དེ་ངས་རང་ཚོ་འགྲེལ་བཤད་རྒྱག་འོ་ར། དང་པོ་ནི་ལྟ་ནི་ཅིག་གོ་ར། ཟ་ཡ་འདོད་པ་སླེབས་ཀྱི་ཡོད་ཅིག་ཨ་འདི་ཅིག་ལ་ཟ་ནི་ཅིག་ལ་བྲོ་བ་འདུག་མི་འདུག་ཞིམ་པོ་འདུག་མི་འདུག་འོ་དེ་ལྟ་འོ་ར། རང་ཚོ་སྟེར་འོ་ར། ཨ་ནི་ལ་རང་ཚོ་ལ་གི་ལས་ཅིག་ཞིམ་པོ་ནི་རང་ཚོ་དེ་ལས་ནི་འགྲོ་གོ་ད་ཤམ་བྷ་ལ་ཟ་ཁང་ལ་ཡོད། ཨོ་ཁེ། ཁ་ལག་ལས་ཟེར་ད་ཁ་ལག་དེ་ང་ཡིན་པ་fried rice ཟེར་ཡོད། Fried rice ནི་ཤ་བྲ། ལྟ་དུས་ཙམ་པ་ཅིག་ཁ་ལོར་ད་དེ་ཞིམ་མདོག་འདུག་ད་ཡ། fried rice གཙང་མ་གཙང་མ་ཡག་པོ་འདུག་ཡ། fried ཤ་བྲ་ཡག་པོ་འདུག་ཨ་ནི་སི་མེ་དང་ཚང་མ་ཞིམ་འདུག་ཡ། ང་ཟ་ནི་ད་བྲོ་བ་བསྟན་འདུག་ལོ། Fried rice ཞིམ་པོ་དང་simple འདུག་ཡ། མ་ས་ལ་མང་པོ་མེད་པ་དང་simple ཏག་ཏག་འདུག་ང་ཟ་ཁང་དེ་vlog བཟོ་གི་ཡོད་འདུག་ཤ་བྲ། ཤ་བྲ་འདི་ཆ་ཞིམ་པོ་འདུག་ཡ། ཤ་བྲ་ཡག་པོ་འདུག་ཁ་ཚ་པོ་འདུག་ཞིམ་པོ་འདུག་ཡ། ཡིན་ནའི་སི་མེ་དེ་ཁ་ལོ་དུ་spicy འདྲ་བོ་ང་ཡིན་པ་ཤ་བྲ་ཡ། ཞིམ་པོ་འདུག་ཡག་པོ་འདུག་དམིགས་བསལ་ཅིག་ལ་ད་ལྟ་ཞུ་ཡས་ཅིག་ལ་ཡ། ད་ལྟ་ཤམ་བྷ་ལ་དེ་མགྲོན་ཁང་དེ་owner སྦྱིན་བདག་ཚོས་ནས་ཡང་ང་རང་ཐོག་ནས་request ཡིན་ར། WiFi གཅིག་བཙུགས་ཐུབ་ན་དཔེ་མི་སྲིད་ཡག་པོ་མཐོང་འདུག་ག་རེ་ལབ་ན། ད་ལྟ་ང་རང་ལ་དེ་པོ་རོབ་ལེམ་ཐེབས་ཟེར། ད་ལྟ་ངས་ཁོ་ལ་ཝའི་ཕའི་སློང་དུས་ཙམ་པ། ད་ལྟ་ངའི་ནང་ལ་དེ་སྐྱེ་དམན་ཡིན་འདུག་ཡ། ཝའིཕ་ནི་དེ་སྐད་ཆ་བཤད་དུས་ཙམ་པ་དེ་བེང་གི་ཚེ་ཁོ་ལ་སྐད་ཆ་བཤད་དགོས་འདུག་ད། དེ་དུས་དེ་ཨར་ཇེན་འདྲ་བོ་རེད་འདུག་ཡ། དེ་དུས་མེད་ར་དེ་དཀའ་ལས་དཔེ་ཐུང་གི་འདུག་ཡ། ང་ཨེ་འདྲ་རོ། ད་ངའི་ཚབ་ལ་གཞན་པ་སུས་ནས་སླེབས་སྲིད་ར། དཔེ་བྱས་ན་ཕྱི་ལོགས་ཀ་སི་ཊ་མར་སླེབས་པ་ན། ག་ལོག་ད་ཕྱི་རྒྱལ་ནས་ཀ་སི་ཊ་མར་གི་ཕོན་སླེབས་རེད་ག་ར། ཕྱི་རྒྱལ་ཐུ་རུ་ནས་ཕོན་སླེབས་རེད། ཕིང་ཁ་ཤས་ཕིང་རྒྱལ་ཐུ་རུ་ནས་ཕོན་སླེབས་རེད། ཁ་ཤས་ཡང་ཁ་འོག་ས་ནས་ཕོན་སླེབས་རེད། ཁ་ཤས་སྨན་ཁང་ཐུ་རུ་ནས་ཕོན་སླེབས་རེད། ཁ་ཤས་ད་ཀོ་ག་ལོག་ད་པུ་ལིས་ཐུ་རུ་ནས་ཕོན་སླེབས་རེད། ཁ་འོག་ས་ནས་ཕོན་སླེབས། གཅིག་ཡང་སོ་ཤལ་གི་ཅིག་ཡང་ནེཊ་ཝརཀ་གི་ཅིག་ལས་ཀ་རོ་ཡོད་གི་རེད། འདི་དུས་ཡང་ག་ལོག་ད་ཛ་དྲག་རོ་ཡོད་ན་ཡང་དེ་ཝའི་ཕའི་མེད་ན་དཔེ་རྩ་ཆེན་པོ་ཆགས་འདུག་ཡ། ཡིན་ནའི་སོ་སོ་མོ་བཱལ་ལ་ཡོད། ང་རང་མོ་བཱལ་ལ་ནེཊ་ཡོད་དོ་ཡོད་དོ་ཡ། ཡིན་ནའི་བའི་ག་ལོག་རེད། ཕྱི་ལོགས་ནེཊ་ཡག་པོ་སླེབས་འདུག་རུམ་ག་ལོག་ད་མགྲོན་ཁང་ནང་འཛུལ་བ་ཞིག་ལ་ཡང་ནེཊ་བརླག་རུག་ད་སིག་ནལ་བརླག་དུས་ཙམ་པ་ཝའི་ཕའི་ཅིག་ཡོད་ན་ཡང་དེ་ལས་ཀ་འགྲུབ་ཡ་ཡོད་ར་སོ། ཝ་ཙབ་ཀོལ་བཏང་རེ་རེ་ག་རེ་ནས་ཅིག་བྱེད་འདུག་ད་འོ་དེ་ནས་ད། ང་རང་ཚོ་ནས་ད་ཟ་ཁང་ད་ལྟ་ས་འདི་ཤམ་བྷ་ལ་མགྲོན་ཁང་གཅིག་པོ་མ་ཡིན་པ་བྱས། ད་ལྟ་མགྲོན་ཁང་ད་ཟ་ཁང་ག་བ་ནས་ཡང་ཝའི་ཕའི་གཅིག་བཙུགས་ཐུབ་ན་དཔེ་མི་སྲིད་དེ་ཁ་ལོ་ཡག་པོ་མཐོང་གི་འདུག་ཡ། ཨ་ནི་ཚང་མ་ལ་ད་ལྟ་གི་དམིགས་བསལ་གྱི་ཤམ་བྷ་ལ་གཅིག་པོ་མ་རེད་ད། མགྲོན་ཁང་དང་ཟ་ཁང་ག་བ་ནས་ཝའི་ཕའི་གཅིག་བཙུགས་ན་དཔེ་མི་སྲིད་ཡག་པོ་མཐོང་གི་འདུག་དེང་སང་གི་ལས་ཀ་ཚང་མ་ནེཊ་གི་ཐུ་རུ་ལས་ཀ་འགྲོ་གི་འདུག་ཕོན་བཏང་ན་རེད་ག་རེ་ནས་བི་ཁ་ཤས། འདི་གང་ལ་ལུང་པ་དྷ་རམ་ས་ལ་ར་བས་ན། ཕྱི་ལོགས་ལ་ནེཊ་ཀ་ལོར་ནེཊ་ཝརཀ་ཡག་པོ་འདུག་ར། ཨན་ཁང་མགྲོན་ཁང་ནང་འཛུལ་ན་ནེཊ་ཝརཀ་མེད་གི་ར་བ་ནས། ཟ་ཁང་ནང་ལ་ནེཊ་ཝརཀ་མེད་གི་ར་འདུག་ཨ། འདི་དུས་ཙམ་པ་ལ་དཔེ་མི་སྲིད་ཁག་པོ་རུ་མཐོང་འདུག་ཡ། ད་ལྟ་ཤམ་བྷ་ལ་གི་ཟ་ཁང་ཡོད། ཁ་ལག་ཞིམ་པོ་འདུག་ཁ་ལག་དཔེ་མི་སྲིད་ཞིམ་པོ་འདུག་རང་ཚོ་ཡ། ཨ་ནི་དེ་ཤོ་ཁ་ལག་ཡག་པོ་འདུག་ཡ། ཁ་ལག་གཙང་མ་བྱས་ཁ་ལག་ཞིམ་པོ་དཔེ་འདུག་ཡ། འདི་ར་ཧེ། སྙིང་སྟོང་དེ་ཡི་གམ་སྐྱེ་ག་ལོག་ད་ང་རང་དེ་པོ་རོབ་ལེམ་དེ་སོ་ཅིག་ནས་སུ་ཡིན་པ་རང་ཚོ་ལ། ཨ་ནི་ངའི་དོན་དག་ལ་ནི་ང་ལ་འོ་ད་མི་གཞན་པ་ཡོད་སྲིད་ཀྱི་ར། འོ་དེ་ནི་ད་ལྟ་མགྲོན་ཁང་ཚང་མ་ཝའི་ཕའི་གཅིག་བཙུགས་ན་དཔེ་མི་སྲིད་ཧང་སང་ཡག་པོ་འདུག་འདུག་ཚང་མ་ལ་རེ་བ་ཡོད་དེ་ཡ། བཙུགས་མ་བཙུགས་ཁྱེད་རང་འདོད་པ་བྱེད་ར། ང་ཚོ་ཀ་སི་ཊ་མར་ལ་ཝའི་ཕའི་དགོས་དཔེ་མི་སྲིད་གལ་ཆེན་པོ་འདུག་ལགས་སོ། Okay guys, ད་ལྟ་ལམ་ཁ་སྡུག་ཅག་ཕེ་ཊོལ་ལ་རེད། མེང་ལོར་ག་ཅིག་ལམ་ཁ་སྡུག་ཅག་ཕེ་སུ་འདུག་ལམ་ཁ་དཀྱིལ་མ་ཞིག་གི་པོ་ར་གཏོར་འདུག་ཁོང་ཚོས། ལམ་ཁ་ཕལ་ཆེར་གསར་པ་བཟོས་ཟེར་ཡ། མེང་ལོར། མེང་ལོར་ཁ་ལོར་ད། གཞུག་མ་སྦེང་ལོར་རོ་བྱས་ཟ། མེང་ལོར་སྦེང་ལོར་རོ། Oh my God. ལོ་ནས་སེ་པུར་གང་པོ་འདུག་བཟོ་འདུག Okay. Hope you ད་མེང་ལོར་སྦེང་ལོར་ལ་ཡ་ཟ། ཨོ་ཁེ། ཨ་ནི་ད་ལྟ་དེ་ད་དགོང་དག་ཡ་ཚང་མ་ལ་ནི་ད་ང་སྒོ་ཤེས་ཟེར་དེ་ཁ་ལོ་རུ་བི་ཌིའོ་དེ་རྒྱལ་ར་མ་ཟེར་ཁ་ལོ་རུ་ཁ་ཅིག་ལ་ན་དེ་ཆར་པ་སྡུག་ཅག་དཔེ་རྒྱག་འདུག་ཡ། ད་ལྟ་ཡ་ཆར་པ་རྒྱག་འདུག་ད་ལྟ་ང་དེ་ལ་ཡོད་དེ་ཁ་ལོ་ནོར་བུ་གླིང་ག་ཟེར་ཡོད། རོ་ཡལ་ཨིན་ཕིལ་ཉོ་ས་ཟེར་འདུག་ད་ལྟ་ངའི་གྲོགས་པོ་ཟེར་ཧེལ་མེཊ་ལྟ་ཡ་ལ་ཟ། ཧེལ་མེཊ་ལྟ་ག་ལ་དེ། ཨ་ནི་ཆར་པ་སྡུག་ཅག་དཔེ་རྒྱག་འདུག་ཕྱི་མ་ང་དེ་བི་ཌིའོ་དེ་བཟོ་དགོས་བསམ་ཟེར་དེ་རིང་ཆར་པ་དེ་སྐད་ན་མི་མང་ར་ལི་གིར་བསམ་ཟེར་དེ་རིང་ངས་ཧོབ་འགྲོ་ཕྱིན་པ། འདི་དུས་ཁ་ལོར་ད་ཆར་པ་སྡུག་ཅག་རྒྱག་ན་ཞེ་དྲག་མ་རེད་ལ་སྐད་ཆ་དྲིས་ཡིན་པ། ཡ་མ་སྐད་ཆ་དྲིས་དུས་ཙམ་པ་ཡ། ཨ་ནི་དེང་ཕལ་ཆེར་གཞས་འཁྲབ་སྟོན་ག་མ་རེད་ལ་ཁོང་ཚོ་ཡ། ཨོ་ཁེ། ཨ་ནི་ང་ཐོན་ཤེས་པ་ཁབ་སྟོན་རང་། ལགས་སོ། ཨ་ནི་ད་བི་ཌིའོ་དེ་འདི་རང་མཚམས་བཞག་ཧེ། ཚང་མ་ལ་ཨ་ནི་གལ་སྲིད་བརྙན་ཐུང་ཏིས་ཡག་པོ་རོགས་བྱས་ན་ལའིཀ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། Okay, bye and see you.